ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139 བོད་ཟླ་9 པའི་ཚེས་པ་20དང་སྤྱི་ལོ་2012 ཟླ་བ་11པའི་ཚེས་3གཟའ་སྤེན་པའི་གསར་འགྱུར་ལས་རིམ་རྣམ་རྒྱལ་ཚེ་དབང་གིས་སྙན་སྒྲོན་ཞུ་གི་ཡོད། ཁ་སང་བོད་མིའི་སྒྲིག་འཛུགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཟླ་བ་སྔོན་མའི་ཚེས་25དང་26ཉིན་གཉིས་ལ་བོད་རིགས་གཞོན་སྐྱེས་བཞིས་བོད་ནང་རྒྱ་ནག་གཞུང་གིས་འཛིན་བཞིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་འུ་ཐུག་ནས་རང་ལུས་མེར་སྲེག་གནང་སྟེ་གསུམ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་འདུག་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་མཛད་གཙོ་རྣམ་པ། སྲི་ཞུའི་ལས་བྱེད། བཞུགས་སྒར་ཁུལ་སེར་སྐྱ་ཕོ་མོ་དང་ཕྱི་རྒྱལ་བ་བཅས་མཉམ་ཞུགས་གནང་འདུག་ད་རིང་འཛོམས་དགོས་དོན་ཚང་མས་མཁྱེན་གསལ་རེད། ཉིན་ཤས་གོང་ཕྱི་ཟླ་10པའི་ཚེས་22 25ཉིན་ནག་ཆུ་འབྲི་རུ་རྫོང་ནག་རོག་ཁམས་པ་གྲོང་ཚོ་ནས་ཡིན་པ་ཚེ་པོ་རང་ལོ་20དང་བསྟན་འཛིན་རང་ལོ་25ཡིན་པ་གཉིས་ནས་རང་ལུས་མེར་སྲེག་བཏང་བ་དང་། ཚེ་པོ་འདས་གྲོངས་སུ་གྱུར་པ་དང་། བསྟན་འཛིན་གྱི་གནས་སྟངས་གར་སོང་ཆ་མེད་དུ་གྱུར་འདུག་ཡང་ཕྱི་ཟླ་10པའི་ཚེས་26ཉིན་བླ་བྲང་བསང་ཆུ་རྫོང་ཨ་མཆོག་ཡུལ་ཚོ་ནས་ཡིན་པ་ལྷ་མོ་ཚེ་བརྟན་དང་། བླ་བྲང་བསང་ཆུ་རྫོང་ནས་ཡིན་པའི་ཐུབ་དབང་སྐྱབས། གཅིག་རང་ལོ་24ཡིན་མཁན། གཉིས་པ་དེ་རང་ལོ་23ཡིན་པ་གཉིས་ནས་རང་ལུས་མེར་སྲེག་བཏང་སྟེ་གཉིས་ཀ་འདས་གྲོངས་སུ་གྱུར་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་དེར་བརྟེན་ད་བར་ང་ཚོས་ཤེས་རྟོགས་བྱུང་བར་ཕྱི་ལོ་2009ནས་བྱས་བྱས་བོད་མི་65ནས་རང་ལུས་མེར་སྲེག་བཏང་བ་དང་། དེ་ནས་51འདས་གྲོངས་སུ་གྱུར་ཡོད་རེད། ད་བར་བོད་ནང་བོད་མི་སེར་སྐྱ་ཕོ་མོ་62ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་མི་ཆོས་ལས་འདས་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་འུ་ཐུག་ནས་རང་ལུས་མེར་སྲེག་གནང་ནས་51འདས་གྲོངས་སུ་གྱུར་ཡོད་པ་རེད་ལ། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་སྐུ་ན་ཝི་པི་ལེ་མཆོག་གིས་རྒྱ་ནག་གཞུང་ནས་བོད་མི་ཚོས་རང་ལུས་མེར་སྲེག་གི་འུ་ཐུག་ཐབས་ཟད་ཀྱི་ལས་འགུལ་ཡོང་བཞིན་པར་བསམ་ཤེས་བྱས་ཏེ་དཀའ་ངལ་སེལ་ཐབས་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག་ཁོང་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་ཧ་ཅང་བློ་འཚབ་བྱེད་ཀྱི་ཡོད་པ་ཡང་གསུངས་འདུག་བོད་ནང་དུ་རྒྱལ་སྤྱིའི་རང་དབང་ཅན་གྱི་རྟོག་ཞིབ་པ་དང་གསར་འགོད་པ་ཆེད་གཏོང་གིས་ས་གནས་ས་ཐོག་གི་གནས་སྟངས་ངོ་མ་ཤེས་ཐབས་ཆེད་དུ་རྒྱབ་སྐྱོར་གནང་དགོས་པའི་ཛ་དྲག་གི་འབོད་སྐུལ་དང་སྦྲགས། བོད་མི་ཚོས་འུ་ཐུག་ཐབས་ཟད་ཀྱི་ལས་འགུལ་འདི་རིགས་མ་སྤེལ་རོགས་ཞེས་འབོད་སྐུལ་ཞུས་འདུག་པ་དང་། ཚོགས་པ་དང་ཆོས་ལུགས་དབུ་ཁྲིད་རྣམ་པ་ཚོས་ཀྱང་ལས་འགུལ་འདི་རིགས་མ་ཡོང་བའི་ཆེད་དུ་འབོད་སྐུལ་བྱེད་དགོས་པའི་རེ་འདུན་འདོན་རྒྱུ་ཡིན་ཅེས་གསུངས་འདུག་ཁ་སང་ན་ཝི་པི་ལེ་གིས་གསར་འགྱུར་འགྲེམས་སྤེལ་བྱེད་རྒྱུ་དེ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ཨ་ནི་རང་ལུས་མེར་སྲེག་གཅིག་རྗེས་གཉིས་མཐུད་ཡོང་གི་ཡོད་པ་སེམས་འཚབ་དང་། རྒྱ་ནག་གཞུང་ནས་བསམ་ཤེས་བྱེད་དགོས་ཀྱི་ཡོད་པ་ཤུགས་ཆེན་པོ་དང་། དེ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཡིས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་གཙོ་བོ་གྱུར་པའི་ཕྱི་དྲིལ་ལས་ཁུངས་དང་། ཨ་ནི་ཇི་ནི་ཝར་ཡོད་པའི་སྐུ་ཚབ་དོན་གཅོད། དེ་བཞིན་ད་ཕྱོགས་མང་པོ་ཞིག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ཨ་ནི་ལྷག་པར་དུ་རྒྱ་ནག་གི་སྲིད་བྱུས་དྲག་པོ་དེའི་འོག་ལ་ཨ་ནི་བོད་མི་ཚོས་བཟོད་མ་ཐུབ་པ་དང་། དེའི་རྐྱེན་པས་ཨ་ནི་རང་ལུས་མེར་སྲེག་གཅིག་རྗེས་གཉིས་མཐུད་འབྱུང་གི་ཡོད་པའི་གནད་དོན་དེའི་ཐོག་ནས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གཙོ་བོ་གྱུར་པའི་ཨ་ནི་རྒྱལ་སྤྱིའི་ལས་ཁུངས་ཁག་ལ་ཨ་ནི་དུས་ནས་དུས་སུ་ཨ་ནི་ལྷན་ཁང་ཁག་ནས་ལྟ་ཞིབ་དང་ཐུགས་འགན་བཞེས་དགོས་འདུག་ཞེས་བྱས་སྐུལ་མ་དང་རེ་སྐུལ་མཚམས་མ་ཆད་པ་བྱས་པའི་རྐྱེན་གྱིས། ད་ཁ་སང་གི་ན་ཝི་པི་ལེ་གི་གསར་འགྱུར་འདི་ད་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ང་ཚོ་འབད་བརྩོན་དེའི་རྐྱེན་པས་ཅིག་བྱུང་རེད་བསམ་གྱི་འདུག་ད་འདི་ཡིས་ཨ་ནི་རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་ཅིག་སྤྲད་པ་མ་ཟད། བོད་མི་ལ་རེ་བ་བཟང་ཕྱོགས་ཅིག་བསྐྲུན་ཐུབ་ཡོད་རེད་བསམ་གྱི་འདུག་སུད་སི་གྲོང་ཁྱེར་ཛུ་རིག་ནང་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་བདེན་པའི་མེ་ལྕེར་ཕེབས་བསུ་གཟབ་རྒྱས་ཞུས་འདུག་ཚེས་པ་1གི་ཉིན་བདེན་པའི་མེ་ལྕེ་ཐོག་མར་གྲོང་ཁྱེར་ཛུ་རིག་ནང་འབྱོར་སྐབས། ཁུལ་དེའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་700ལྷག་ཙམ་ཞིག་མཉམ་འཛོམས་གནང་ནས། མཛད་སྒོའི་ཐོག་སྐོར་སྐྱོད་ཀྱི་དམིགས་ཡུལ་ངོ་སྤྲོད་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་མང་ཚོགས་ལ་ངོ་སྤྲོད་གནང་འདུག་ཡུ་རོབ་དང་ཕྱི་རྒྱལ་ནང་གི་བདེན་པའི་མེ་ལྕེ་སྐོར་སྐྱོད་དེ་འདི་ལོའི་དམངས་གཙོའི་དུས་ཆེན་ཉིན་ནས་དབུ་འཛུགས་གནང་ཡོད་པ་རེད། སུད་སི་ནི་ཡུ་རོབ་ནང་གི་བདེན་པའི་མེ་ལྕེ་སྐོར་སྐྱོད་གནང་ཡུལ་རྒྱལ་ཁབ་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཡུ་རོབ་ཁུལ་གྱི་བདེན་པའི་མེ་ལྕེ་སྐོར་སྐྱོད་དེ་སྣེ་ཁྲིད་གནང་འདུག་དེ་རིང་སུད་སི་རྒྱལ་ས་བཱན་དང་གྲོང་ཁྱེར་ཇི་ནི་ཝའི་ནང་སྐོར་སྐྱོད་གནང་གི་ཡོད་པ་རེད་འདུག་དེ་ནས་ཉི་ཧོང་དང་ཤར་ཨེ་ཤི་ཡའི་ཁུལ་གྱི་བདེན་པའི་མེ་ལྕེ་སྐོར་སྐྱོད་ཉི་ཧོང་དང་ལྷོ་ཀོ་རི་ཡ། ཧྥི་ལི་ཕིན། ཕྱི་སོག་བཅས་ནང་གནང་ཟིན་འདུག་གཤམ་ལ་ས་ཡོམ་རྒྱག་སྐབས་ཉེན་སྲུང་ག་འདྲ་བྱེད་དགོས་པའི་སྐོར་ལ་ཕྱི་དྲིལ་ཁོར་ཡུག་ཚན་པའི་ཉམས་ཞིབ་པ་ཚེ་རིང་དོན་གྲུབ་ལགས་དང་བཅར་འདྲི་བྱས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོས་ཀྱི་སྤྱིར་བཏང་ས་ཡོམ་བརྒྱབ་པའི་སྐབས་ལ་ཡ་ཉེན་སྲུང་ག་རེ་བྱེད་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐོག་ལ་ཡ་བཅར་འདྲི་ཞུ་ཡ་ཡིན། ཚེ་རིང་དོན་གྲུབ་ལགས་ལ། སྤྱིར་བཏང་ས་ཡོམ་ཟེར་དུས་ད་ཅིག་གི་རང་བྱུང་ཁམས་ཀྱི་འབྱུང་བའི་གནོད་འཚེ་ཞིག་ཆགས་བསྡད་ཡོད་དུས་ང་རང་ཚོ་ངོས་ནས་འདི་ལ་ཡང་འགོག་ཐབས་བྲལ་བའི་གི་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཡིན་ནའི་ཅིག་ས་ཡོམ་བརྒྱབ་པའི་སྐབས་ལ་ཡང་ཅིག་འདི་ནས་ཉེན་ཁ་ནས་གཡོལ་ཡས་ལ་ཡང་ཅིག་གཡོལ་ཐབས་དང་ཅིག་ཉེན་སྲུང་བྱེད་ཡས་མ་ཐབས་ལམ་མང་པོ་ཅིག་ཡོད་བསྡད་པ་ཞིག་རེད། སྤྱིར་བཏང་ས་ཡོམ་བརྒྱབ་པའི་སྐབས་ལ་ཡང་ཅིག་ཁང་པ་རྡིབ་ནས་ད་ཅིག་མི་ཤི་རྐྱེན་ཆག་ཡོང་ཡས་དང་། ད་ག་ནང་བཞིན་གྱི་ཅིག་ཡང་ཁང་པའི་ནང་ལ་ཡང་བསྡད་པའི་སྐབས་ལ་ཡང་ཅིག་སྒང་ནས་ཅ་ལག་ཟག་ཡས་དང་འདི་འདྲས་ཀྱི་གནད་དོན་ཐོག་ནས་ཡང་ཅིག་ད་རྐྱེན་ངན་འདི་འདྲས་ཡོང་གི་ཡོད་རེད། བྱས་ཙང་འདི་འདྲའི་སྐབས་ལ་ཡང་ཅིག་ད་ཉེན་སྲུང་ག་འདྲས་བྱེད་དགོས་རེད། གཡོལ་ཐབས་ག་འདྲས་བྱེད་དགོས་ཡོད་རེད། འདི་ཚོའི་ཐོག་ལ་ཡང་ཅིག་བཅར་འདྲི་ཞུ་ཡས་དང་། ད་ག་ནང་བཞིན་གྱི་ཅིག་ད་ཉེ་ཆར་འདྲ་ཆ་བཞག་པ་ན་རྡ་རམ་ས་ལའི་གི་ཁུལ་ལ་ཡང་ས་ཡོམ་རིམ་པ་ད་ཆུང་ཙག་དེ་འདྲས་ཐེངས་མ་ཁ་ཤས་ཅིག་འདས་པའི་ཟླ་བ་འདིའི་ནང་ལོགས་ལ་ཡང་བརྒྱབ་པ་བྱུང་ཡོད་རེད། སྟབས་ལེགས་པ་ཞིག་ལ་ཡང་དེ་འདྲས་ཀྱི་གོད་ཆག་དེ་འདྲས་ག་རེ་བྱུང་ཡོད་མ་རེད། དེ་ཙམ་མ་ཟད་ཀྱི་ཅིག་རྡ་རམ་ས་ལའི་ཆགས་སའི་གི་ད་ལྟ་རྫོང་ད་ཀང་ར་འདི་འདྲ་བོ་ཡིན་ནའི་ལས་ཅིག་གི་རྒྱ་གར་གཞུང་གི་ཅིག་ས་ཡོམ་གྱི་ཉེན་ཁ་ཆེ་ད་ས་ཆ་ཁ་ཤས་ཅིག་བསྟན་ཡོད་པ་འདིའི་ནང་ལོགས་ནས་འདུག་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དུས་རྒྱུན་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་པའི་གི་བཀའ་སློབ་དུས་རྒྱུན་དེ་ནས་ཕེབས་ཀྱི་ཡོད་པའི་ནང་ད་དེ་རིང་ང་ཚོས་ཀྱི་ད་དེ་འདྲས་མ་འོངས་པར་ད་ཅིག་ས་ཡོམ་དང་དེ་འདྲའི་སྐབས་ལ་ཡ་ཅིག་ཉེན་སྲུང་ག་འདྲས་བྱེད་ཀྱི་ཡོད་མེད་ཅིག་སློབ་སྟོན་ཞུ་བའི་ཆེད་དུ་ལ་ཡ་དེ་རིང་ཕྱི་དྲིལ་ཁོར་ཡུག་ཚན་པའི་གི་ཉམས་ཞིབ་པ་ཚེ་རིང་དོན་གྲུབ་ལགས་དེ་རིང་ང་ཚོ་ཆེད་དུ་དེ་བརྙན་འཕྲིན་ལས་ཁུངས་ལ་ཡ་གདན་འདྲེན་ཞུས་བྱས། ཨ་ནི་དེའི་ཉེན་སྲུང་ག་འདྲ་བྱེད་དགོས་ཡོད་མེད་ཐོག་ལ་ཡ་བཅར་འདྲི་ཞུ་ཡ་ཡིན། ཚང་མས་འདིའི་ཐོག་ལ་ཡ་ཡིད་གཟབ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཚེ་བཙུན་ལགས་ད་རེས་ང་ཚོ་ལ་ཡ་དེ་བཅར་འདྲིའི་གོ་སྐབས་གནང་བ་དེ་དང་དེ་དང་པོ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། སྤྱིར་བཏང་ད་ཚེ་བཙུན་ལགས་ཀྱིས་དེ་འདྲའི་ས་ཡོམ་དང་དེ་འདྲའི་སྐབས་ལ་ཡ་ཅིག་ཉམས་ཞིབ་འདྲ་མང་པོ་གནང་བྱས་དེ་འདྲའི་གི་ཐོག་ལ་ཡ་ཅིག་དུས་ཐུང་ད་ཅིག་དཔྱད་རྩོམ་དེ་འདྲ་མང་པོ་བྲིས་གནང་ཤག་དེ་འདྲའི་ངས་ཐེངས་མ་གཅིག་གཉིས་ཅིག་ཀློག་མྱོང་། དེ་ནས་ཁྱེད་རང་གི་དཔྱད་རྩོམ་གཅིག་ནང་ལོགས་ལ་ཡ་ཅིག་ད་རྒྱ་གར་ནང་ལ་ཆ་བཞག་པ་ན་བཙན་བྱོལ་ནང་ལོགས་ལ་ཡ་ཅིག་བཙན་བྱོལ་བོད་མི་གནས་ཡུལ་གྱི་ས་ཆ་ད་ཅིག་ས་ཆ་ཟེར་ནས་ད་ཅིག་བཙན་བྱོལ་བོད་མིའི་གྲངས་འབོར་གྱི་བསྡོམས་སྤྱིའི་ཐོག་ནས་ཅིག་བརྒྱ་ཆ་62་ཙམ་ཅིག་གིས་ད་ས་ཡོམ་གྱི་ཅིག་ཉེན་ཁ་ཆེན་པོ་ཡོད་པའི་གི་ས་ཆ་དེ་ཚོའི་ནང་ལོགས་ལ་ཡ་དུ་གནས་བསྡད་ཡོད་རེད། དེ་ཙམ་མ་ཟད་ཅིག་སློབ་གྲྭ་འདྲ་བོ་ཆ་བཞག་པ་ནས་སློབ་གྲྭ་ད་54་ཅིག་ཅིག་ཕོན་ཆེན་པོ་ཅིག་ད་ས་ཡོམ་ཉེན་ཁ་ཡོད་སའི་གི་འདི་སྒང་ལ་ཡ་ཆགས་བསྡད་ཡོད་རེད་ཅེས་ཁྱེད་རང་ཁ་སང་སྙན་ཐོ་ཅིག་ནང་ལོགས་འདི་འདྲ་ཅིག་བཏོན་གནང་ཤག་དེ་ཚོ་ཅིག་ད་ག་འདྲས་ག་འདྲས་རེད་ཅིག་ཆགས་བསྡད་ཡོད་རེད་ལགས། ཚང་མ་ལ་སྐུ་ཁམས་བཟང་། ད་ལྟ་རྣམ་རྒྱལ་ལགས་དྲི་བ་གསུང་ཡས་འདི་ད་ག་རེད། ད་གང་ལྟར་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བཞུགས་པའི་གི་བོད་མི་མི་འབོར་མང་པོ་ཅིག་དང་ད་ལྟ་ད་ག་ནང་བཞིན་ཅིག་གི་བོད་མི་གནས་སྡོད་བྱེད་སའི་གི་ས་གནས་མང་པོ་ཅིག་ད་གང་ལྟར་ས་ཡོམ་གྱི་ཉེན་ཁ་ཆེ་ཡ་ཡོད་སའི་གི་ཨ་ནི་ས་ཁུལ་ནང་ལོགས་ལ་ཡ་ཚུད་བསྡད་ཀྱི་ཡོད་རེད། འདི་ད་ངའི་ཞིབ་འཇུག་བྱེད་སྟངས་འདི་གང་ལྟར་རྒྱ་གར་གཞུང་གིས་བཏོན་བཞག་པའི་ཨ་ནི་ས་ཡོམ་གྱི་ཉེན་ཁ་ཆེ་ཡ་ཡོད་སའི་གི་ས་ཁུལ་དེ་གས་དེ་ས་བཀྲའི་ནང་ལ་ཡ་བཏོན་བཞག་པ་ཅིག་ཡོད་རེད། ད་འདི་གཞི་ལ་བཞག་བྱས་ཨ་ནི་ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་གི་ད་གཞིས་ཆགས་གཙོས་པའི་ད་ག་ནང་བཞིན་ཅིག་གི་བོད་མི་གནས་སྡོད་བྱེད་སའི་གི་ས་གནས་དེ་གས་དེ་ས་བཀྲ་དེ་ནང་ལ་བཀོད། འདི་བཀོད་བྱས་ད་གང་ལྟར་ད་ང་ཚོའི་ཤེས་ཡོན་ལ་ཡ་བཙན་བྱོལ་ནང་ལོགས་ལ་གི་ས་གནས་ནང་ལོགས་ནས་ད་ཁྱོན་བསྡོམས་པའི་ནང་ལོགས་ནས་ད་གང་ལྟར་གསུམ་ཆ་གཉིས་ཅིག་ཨ་ནི་ས་ཡོམ་གྱི་ཉེན་ཁ་ཆེ་བའི་གི་ས་ཁུལ་ནང་ལོགས་ལ་ཡ་འཁེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་བཙན་བྱོལ་ནང་ལོགས་ལ་བཞུགས་མཁན་གྱི་མི་འབོར་ཆ་ནས་ཡིན་པ་ཡིན་ནའི་ཅིག་བརྒྱ་ཆའི་ཆ་ནས་བརྒྱ་ཆ་62་ཅིག་ཨ་ནི་ས་ཡོམ་གྱི་ཉེན་ཁ་ཆེ་བ་དང་། ད་ག་ནང་བཞིན་ང་ཚོ་བོད་པའི་སློབ་གྲྭའི་ནང་ལ་འདི་འདུག་གཟིགས་པ་ཡིན་ནའི་སློབ་གྲྭ་ཧ་ལམ་54་ཅིག་ད་གང་ལྟར་ས་བཀྲ་འདི་ནང་ལ་གཞི་བཞག་བལྟས་པ་ཡིན་ན་ཨ་ནི་ས་ཡོམ་གྱི་ཉེན་ཁ་ཆེ་བའི་ནང་ལ་ཡ་ཚུད་བསྡད་ཀྱི་འདུག་ཞུ་བ་ཡིན། ཚེ་བརྟན་ལགས། སྤྱིར་བཏང་ད་ལྟ་ས་གཞི་དཔྱད་རིག་པ་ཚོས་ཉམས་ཞིབ་བྱས་རྗེས་སྙན་ཐོ་ཅིག་བཏོན་པའི་འདི་ནང་ལོགས་ལ་ཡ་ཅིག་གི་ཀང་ར་རྫོང་འདི་དེ་ཅིག་ས་ཡོམ་གྱི་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲའི་ཅིག་ནང་ལོགས་ལ་ཡ་ཡོད་པའི་འདི་དེ་འདྲ་ཁོ་རང་ཚོ་དེ་འདྲ་གསུངས་བསྡད་འདུག་དེ་ཙམ་མ་ཟད་པའི་གི་ད་ཅིག་གི་ཡང་ཀང་ར་དང་གཡས་གཡོན་གྱི་ཡང་ཅིག་བོད་མི་གནས་ཡུལ་གྱི་ས་ཆ་གཞན་པ་དེ་འདྲ་ཡོད་པ་དེ་འདྲ་ཡོད་ཡིན་ནམ། ལགས་རེད། ད་ད་ལྟ་འདི་གསུངས་བསྡད་འདི་ད་ག་རེད། ད་ལྟ་ཀང་རའི་གི་རྫོང་འདི་ཆ་ཚང་རུ་ཞིག་ད་ས་ཡོམ་གྱི་ཉེན་ཁ་ཆེ་ཤོས་འདི་ཡས་ད་ལྟ་རྒྱ་གར་གཞུང་གིས་བཏོན་བཞག་པའི་ནང་ལོགས་ལ་ཡང་རྫོང་ལྔ་པ་ནང་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་རྒྱ་གར་ནང་ལོགས་ནས་ས་ཡོམ་གྱི་ཉེན་ཁ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་ཡིན་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་གང་ལྟར་ཀང་ར་རྫོང་ཁོ་རང་ཨ་ནི་ས་དུམ་བུ་གཉིས་ཐུག་སའི་གི་མཚམས་ཅིག་ལ་ཡ་འཁེལ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཨིན་ཇི་ནང་ལ་ཡ་fault line་ཞུ་ཡས་འདི་ཨ་ནི་ཀང་རའི་བརྒྱུད་ནས་འཁེལ་གྱི་ཡོད་ཙང་ཨ་ནི་ཉེན་ཁ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ང་ཚོ་དེ་ཀང་རའི་རྫོང་གི་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་ཕྱི་མིག་ཅིག་བལྟས་པ་ཡིན་ན། གང་ལྟར་ཕྱི་ལོ་1095་ལོ་ལ་ཡ་ཨ་ནི་ས་ཡོམ་གྱི་ཤུགས་ཚད་7.8་ཆེ་བ་ཅིག་བརྒྱབ་བྱས་དེའི་རྐྱེན་པས་ཨ་ནི་ཧ་ལམ་ད་གང་ལྟར་མི་20000་ཅིག་ཨ་ནི་ཚེ་སྲོག་ཤོར་ཡས་ཀྱི་གནས་ཚུལ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ང་རང་ཚོ་དེ་བཙན་བྱོལ་ལ་ཡར་སླེབས་ནས་ད་ལྟ་དེ་ང་རང་ཚོ་དེ་གཞིས་ཆགས་པའི་རྗེས་ལ་ཡིན་པ་ཡིན་ནའི་ཨ་ནི་ སྤྱི་ལོ་1978ལོ་ལ་ཡ་ཨ་ནི་ས་ཡོམ་ཤུགས་ཚད་5ཙམ་བྱས་པ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་སྤྱི་ལོ་1986ལོ་ལ་ཡ་ཨ་ནི་ཤུགས་ཚད་5.7བྱས་པ་ཅིག་འདུག་བྱུང་ཡོད་རེད། ད་འདི་ཡིན་དུས་གང་ལྟར་ད་ག་ནང་བཞིན་ཅིག་གི་ད་ཉེ་བའི་ཆར་ལ་ཡ་ཚན་རིག་པ་ཁ་ཤས་ཅིག་གིས་གསུང་ཡས་ལ་ཡ། ཨ་ནི་དེ་ང་རང་ཚོ་དེ་ས་གནས་ལ་བཞུགས་སྒར་ས་གནས་ལ་ཡ་ས་ཡོམ་གྱི་ཉེན་ཁ་ཆེན་པོ་ཡོད་པ་དང་། ཨ་ནི་དེ་འདྲའི་གི་ཨ་ནི་སྙན་ཐོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་གསུངས་ཡོང་དུས། གང་ལྟར་ཀང་ར་རྫོང་ལ་ཡ་ས་ཡོམ་གྱི་ཉེན་ཁ་ཅིག་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་ད་ག་ནང་བཞིན་ཅིག་གི་ཀང་རའི་ཉེ་འཁོར་གྱི་ས་ཁུལ་རེད། ད་ལྟ་དཔེར་ན་སྦིར་ཅོན་ཏ་ར། ཨ་ནི་སུན་དར་ན་གར་རེད། མཚོ་པདྨ་རེད། དེ་ནས་ཕར་ད་དུང་ཕྱིན་པ་ཡིན་ན་ཤིམ་ལ་དང་དེ་གས་བྱས་ཕྱིན་གང་ལྟར་ཧི་མ་ཅལ་ནང་ལོགས་ཡོད་པའི་གི་ཨ་ནི་བོད་མི་གནས་སྡོད་བྱེད་སའི་གི་ས་ཆ་མང་པོ་ཅིག་གང་ལྟར་ཨ་ནི་ས་ཡོམ་གྱི་ཉེན་ཁ་ཆེ་བའི་གི་ས་ཁུལ་ནང་ལོགས་ལ་ཡ་ཚུད་བསྡད་ཀྱི་ཡོད་རེད་ཞུ་བ་ཡིན། ད་སྤྱིར་བཏང་ད་ས་ཡོམ་དེ་འདྲ་བྱུང་བའི་སྐབས་ལ་ཡ་ཅིག་ད་ཅིག་སྲོག་སྐྱོན་ཤོར་ཡ་དང་རྨས་སྐྱོན་ཕོག་ཡ་དང་དེ་ཚོ་ཅིག་གནས་སྟངས་ག་འདྲ་རེ་ཅིག་འོག་ནས་ཅིག་མང་ཆེ་རུ་བྱུང་དགོས་ན། ས་ཡོམ་བྱུང་ཡས་དཔེར་ན་ལྷག་པར་དུ་ས་ཡོམ་གྱི་ཤུགས་ཚད་ལ་ཡ་རིམ་པ་ཁ་ཤས་ཆགས་བསྡད་ཀྱི་ཡོད་རེད། ས་ཡོམ་ཁ་ཤས་ཤུགས་ཆེ་ཡ་དཔེར་ན་ལྷག་པར་དུ་ཤུགས་ཚད་5.6ལས་མང་བ་ཡིན་ན་ཨ་ནི་ས་ཡོམ་ཚབས་ཆེ་བའི་གི་ཁོངས་གཏོགས་ལ་ཚུད་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་ས་ཡོམ་ཤུགས་ཆེ་དེ་འདྲ་བྱུང་བའི་སྐབས་ལ་ཡ་ཨ་ནི་ཁང་པ་དེ་འདྲ་ལུག་ཡས། ད་ག་ནང་བཞིན་གྱི་ཁང་པའི་ནང་ལོགས་ལ་ཡ་འཛིན་ཆས་དེ་གས་ཡིན་པ་ཡིན་ནའི་ཞིག་ཐོར་འགྲོ་ཡས་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་གི་ཡོད་རེད། དེའི་རྐྱེན་པས་ཨ་ནི་མི་ལ་ཡ་ད་རྨས་སྐྱོན་བྱུང་ཡས་རེད། ཚེ་སྲོག་ཤོར་ཡས་གནས་ཚུལ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ས་ཡོམ་ཁ་ཤས་འབྲིང་བ་དེ་འདྲ་ཡོད་རེད། དཔེར་ན་ཤུགས་ཚད་4.7ནས་ཨ་ནི་ཤུགས་ཚད་5.6བར་གྱི་ས་ཡོམ་གྱི་ཤུགས་ཚད་དེ་གས་དེ་ས་ཡོམ་འབྲིང་གི་ཁོངས་གཏོགས་ནང་ལོགས་ཡ་བརྩི་གི་ཡོད་རེད། ད་ས་ཡོམ་འབྲིང་བ་དེ་གས་བྱུང་བའི་སྐབས་ལ་ཡ་དམིགས་བསལ་ང་ཚོའི་གི་འཛུགས་སྐྲུན་ལ་ཡ་དམིགས་བསལ་གྱི་ཉེན་ཁ་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཁང་པ་ནང་ལོགས་ལ་ཡོད་པའི་འཛིན་ཆས་རེད་པ། ཅ་ལག་དེ་གས་ཞིག་ཐོར་འགྲོ་ཡས། ཅ་ལག་དེ་གས་མར་ཟག་ཡས་དེ་འདྲས་ཀྱི་ཉེན་ཁ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཁྱོན་ཡོངས་ནས་བལྟས་པ་ཡིན་ན་ཨ་ནི་ཁང་པ་མར་ཞིག་ཐོར་འགྲོ་ཡས་ལས་གང་ལྟར་ཁང་པ་ནང་ལོགས་ཀྱི་འཛིན་ཆས་དེ་གས་དེ་མར་ལུག་བྱས་དེའི་རྐྱེན་པས་ཨ་ནི་རྨས་སྐྱོན་བྱུང་ཡས། ད་ག་ནང་བཞིན་ཅིག་གི་ད་སྲོག་སྐྱོན་ཡོང་བའི་གི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདུག་སེ་བལྟས་པ་ཡིན་ན་ཁང་པ་མར་ལུག་ནས་མི་ང་ཚོ་ལ་ཡ་གནོད་སྐྱེལ་ལས་ལྷག་ག་ཁང་པའི་ནང་ལོགས་ལ་འཛིན་ཆས་དེ་གས་དེ་ཨ་ནི་མར་ཞིག་ཐོར་ཕྱིན་པའི་རྐྱེན་གྱིས་ང་རང་ཚོ་ལ་ཡ་གནོད་འཚེ་ཆེ་བ་ཕོག་ཡས་ཀྱི་ཉེན་ཁ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ས་ཡོམ་དེ་འདྲས་བྱུང་བའི་སྐབས་ལ་ཡ་ད་ཅིག་ད་དཔེ་ཆ་བཞག་ན་ཁང་པའི་ཕྱི་ལོགས་ལ་ཡིན་ནའི་འདྲ། ཁང་པའི་ནང་ལ་ཡིན་ནའི་འདྲ། ཅིག་ད་ཉེན་གཡོལ་འདྲ་ག་འདྲ་ག་འདྲ་བྱེད་དགོས་རེད། ལའོ། ད་འདི་རྣམ་རྒྱལ་ལགས་ཀྱི་ད་ལྟ་དྲི་བ་འདི་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ས་ཡོམ་གྱི་ཉེན་ཁ་ཅིག་ཡོད་པ་འདི་གསལ་པོ་རེད། ད་འདི་ཡིན་དུས་ད་ང་རང་ཚོ་ས་ཡོམ་གྱི་བྱུང་བྱས་ང་རང་ཚོ་ལ་ཡ་གནོད་འཚེ་ཤུགས་ཆེན་པོ་མ་ཕོག་ཡ་གི་ཆེད་དུ་ཉེན་སྲུང་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་འདི་ཚང་མས་མཁྱེན་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་སྤྱིར་བཏང་ང་རང་ཚོ་རང་གིས་ད་འདུག་སེ་བྱས་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་བསམ་བློ་བཏང་བ་ཡིན་ན། གང་ལྟར་ས་ཡོམ་བྱུང་བའི་སྐབས་ལ་ཡ་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་རེད། ད་ག་ནང་བཞིན་ས་ཡོམ་བྱུང་བའི་རྗེས་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་རེད། འདི་ག་ལ་གང་འཚམ་ཅིག་ང་རང་ཚོའི་ངོས་ནས་ད་ཚོད་དཔག་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ས་ཡོམ་བྱུང་བའི་སྐབས་ལ་ཡ་ཨ་ནི་ཁང་པ་དེ་གའི་ཞིག་ཐོར་འགྲོ་ཡས་ཙམ་མ་ཡིན་པ། ཁང་པའི་ནང་ལོགས་ལ་ཡོད་པའི་ཅ་ལག་དེ་ང་ཚོའི་གཟུགས་པོ་སྒང་ལ་ཟག་མགོའི་སྒང་ལ་ཟག་འདིའི་རྐྱེན་པས་རྨས་སྐྱོན་བྱུང་ཡས་རེད། ད་ག་ནང་བཞིན་མགོའི་སྒང་ལ་ཅ་ལག་ཆེན་པོ་དེ་འདྲ་ཟག་པ་ཡིན་ན། འདིའི་རྐྱེན་པས་ང་རང་ཚོ་སྲོག་ལ་ཡ་ཉེན་ཁ་ཆེ་ཡས་ཀྱི་རང་བཞིན་ཆགས་བསྡད་ཡོད་རེད། སྤྱིར་བཏང་ཚན་རིག་པ་ཚོས་ཀྱི་ད་ཅིག་ས་ཡོམ་བྱུང་བའི་སྐབས་ལ་ཡ་ག་རེ་ག་རེ་གནང་དགོས་ཡོད་མེད་འདིའི་སྐོར་ལ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད་དེ། ཡིན་པ་ཡིན་ན་ད་མང་ཆེ་གི་གསུང་ཡས་ལ་ཡ་ས་ཡོམ་དངོས་སུ་བྱུང་བའི་སྐབས་ལ་སོ་སོའི་ཁང་པའི་ནང་ལ་ཡོད་པའི་གི་སྤྱིར་བཏང་ཅོག་ཙེ་ཡིན་ནའི་རེད། ཉལ་ཁྲི་ཡིན་ནའི་རེད། ད་སྤྱིར་བཏང་ས་ཆ་ཅ་ལག་མཁྲེགས་པོ་ཅིག་གི་འོག་ལ་ཡ་འཛུལ་བྱས་སོ་སོ་གཟུགས་པོ་འདི་སྐྱོབ་དགོས་ཀྱི་རེད། དཔེར་ན་ས་ཡོམ་བྱུང་བའི་སྐབས་ལ་ཡ་ཅ་ལག་མང་པོ་ཞེ་པོ་ཅིག་གཟུགས་པོའི་སྒང་ལ་ཟག་དེའི་རྐྱེན་པས་རྨས་སྐྱོན་བྱུང་། དེ་འདྲའི་གི་གནད་དོན་མ་ཆགས་ཡའི་ཆེད་དུ་གང་ལྟར་གཟུགས་པོ་སྐྱོབ་དགོས་ཀྱི་རེད། འདི་ཡས་དབྱིན་ཇི་ནང་ལ་ཡ་Drop, cover and hold on ཞུ་ཡས་ཀྱི་ད་ཁོང་ཚོས་དེ་ཅིག་གསུངས་བསྡད་ཀྱི་ཡོད་རེད། ད་བོད་སྐད་ནང་ལ་ཡ་ཁུག་ཁེབས་བཟུང་འདྲ་ཅིག་ད་ལྟ་བསྒྱུར་བ་ཡིན་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ད་གང་ལྟར་རྡོག་རྡོག་ཞུས་ན་གང་ལྟར་ས་ཡོམ་བྱུང་བ་དང་ཨ་ནི་ཅོག་ཙེ་དང་ཉལ་ཁྲི་ག་རེ་ནས་གཅིག་གི་འོག་ལ་ཡ་འཛུལ་བྱས་སྒུར་སྒུར་བྱས་ནས་མར་འཛུལ། སོ་སོ་གཟུགས་པོ་དེ་འདི་གི་མར་བཀབ། གང་ལྟར་ཨ་ནི་ཅ་ལག་མར་ཟག་ཡས་དེ་འདི་གས་ལ་ཡ་ཨ་ནི་གཡོལ་ཐབས་འདྲ་ཅིག་བྱེད་དགོས་རེད། དེ་འདྲའི་གི་ཐབས་ཤེས་ཅིག་ངེས་པར་དུ་བྱེད་དགོས་རེད། ད་ས་ཡོམ་མང་ཆེ་སྐར་མ་གཅིག་གཉིས་འདྲ་ཅིག་ས་ཡོམ་བརྒྱབ། དེ་རྗེས་ལ་ཡ་མཚམས་ཆད་པའི་རྗེས་ལ་ཡ་ཨ་ནི་སོ་སོ་ཁྱིམ་ཚང་ཡིན་ནའི་རེད། སོ་སོའི་གི་སློབ་གྲྭ་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། དེ་ནས་མར་ཕྱི་ལོགས་མར་ཐོན་བྱས་ཨ་ནི་ས་ཆ་གུ་ཡངས་པོ་ཅིག་ལ་ཡ་ ཕར་ཕྱིན་བྱས་ཨ་ནི་ཞུ་དགོས་ཀྱི་ཡོད་རེད། ད་འདི་ཚང་མས་དགོངས་པ་ལ་ཡ་འཇགས་བྱས་ཨ་ནི་མ་འོངས་པ་གལ་སྲིད་ས་ཡོམ་གྱི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ངེས་པར་དུ་ལག་བསྟར་བྱེད་དགོས་ཡ་གི་གནད་དོན་ཅིག་རེད་བསམ་གྱི་འདུག་ད་སྤྱིར་བཏང་ད་ལྟ་གོང་དུ་གསུངས་པ་དེ་ཚོ་ཅིག་ད་ཁོ་སྐབས་སུ་བབས་པའི་སྒང་གི་ས་ཡོམ་བརྒྱབ་པའི་སྐབས་ལ་ཡང་ཅིག་ཉེན་གཡོལ་ག་འདྲ་བྱེད་དགོས་ཡོད་མེད་སྐོར་ལ་ཞིག་མང་ཆེ། ད་དུས་རྒྱུན་དུ་ནས་ཡང་ཅིག་ས་ཡོམ་ད་དེ་འདྲའི་མ་ཡོང་སྔོན་ནས་ཅིག་སོ་སོ་གི་ཅིག་གྲ་སྒྲིག་འདྲ་བོ་དེ་འདྲའི་ཐོག་ནས་ག་འདྲ་ག་འདྲ་ཅིག་ཡིན་ན། ལགས་རེད། ད་གལ་ཆེ་ཤོས་དེ་ང་རང་ཚོའི་གི་ད་གང་ལྟར་ཁང་པ་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། སློབ་གྲྭའི་འཛིན་ཁང་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་འཛུགས་སྐྲུན་ག་འདྲ་ཞིག་ཡོད་པ་ཡིན་ནའི་ཐོག་མར་བཟོས་པའི་སྐབས་ལ་ཡ་བརྟན་པོ་ཅིག་བཟོ་དགོས་ཡས། དཔེར་ན་རྒྱ་གར་གཞུང་གིས་ད་ས་ཡོམ་གྱི་ཉེན་ཁ་ཆེ་བ་ཡོད་ས་ལ་ཡ་ད་གང་ལྟར་ཁང་པ་བཟོས་པ་ཡིན་ན་ཨ་ནི་ཆ་རྐྱེན་ཚང་དགོས་ཡས་ཀྱི་དེ་འདྲའི་ཁོང་ཚོའི་གི་ཁྲིམས་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་ཁྲིམས་དེ་ལག་བསྟར་ཐུབ་མ་ཐུབ་དེ་གནས་ཚུལ་ཁག་ཁག་ཅིག་རེད། ད་དེ་ཡིན་དུས་ང་རང་ཚོ་མ་འོངས་པ་འཛུགས་སྐྲུན་གསར་པའི་གི་ལས་གཞི་ག་འདྲ་ཞིག་བྱས་པ་ཡིན་ནའི་ཁང་པ་དེ་གི་བརྟན་པོ་བཟོ་དགོས་ཡས་དེ་གནད་འགག་ཅིག་རེད། ད་ག་ནང་བཞིན་ང་རང་ཚོ་ད་ལྟ་ཡོད་བཞིན་པའི་ཁང་པ་དེ་གའི་དེ་ཨ་ནི་ཞིབ་འཇུག་བྱས། ཁང་པ་ནང་ལོགས་ལ་ཡ་སེ་ག་དེ་འདྲ་ཡོད་ནའི་རེད། ཡང་ཁང་པའི་གི་ཕྱོགས་ཁ་ཤས་དེ་སྐྱོ་བོ་དེ་འདྲ་ཡོད་པ་ཡིན་ན་འདི་གའི་དེ་ཉམས་གསོ་བྱས། འདི་གའི་དེ་བཟོ་བཅོས་བྱེད་དགོས་ཡས་དེ་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་མཉམ་དུ་ཡ་ད་གོང་དུ་ཞུས་པ་ནང་བཞིན་རེད། ཁང་པའི་ནང་ལོགས་ལ་ཡོད་པའི་གི་འཛིན་ཆས་འདི་གའི་དེ་ཡིན་པ་ཡིན་ནའི་ང་ཚོ་བརྟན་པོ་བཟོ་དགོས་ཡས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ཁང་པའི་ནང་ལོགས་ལ་ཡོད་པའི་གི་ཅ་ལག་ལྗིད་ཁོག་ཆེ་ཡ་འདི་གའི་དེ་ག་དུས་ནས་ས་ཆ་དམའ་ས་ལ་བཞག་ཐུབ་ན་དཔེ་ཁོ་རང་ཕན་ཐོགས་ཆེ་ཡ་ཡོད་རེད། དཔེར་ན་ས་ཡོམ་བྱུང་བའི་སྐབས་ལ་ཡ་ཅ་ལག་ལྗིད་ཁོག་ཆེན་པོ་འདི་ཨ་ནི་གཟུགས་པོའི་སྒང་ལ་ཚགས་བྱས་རྨས་སྐྱོན་བྱུང་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གི་ཤེལ་གྱི་རིགས་འདི་འདྲ་འདི་གའི་དེ་ས་ཆ་མཐོ་བོ་དེ་འདྲ་བཞག་པ་ཡིན་ན་འདི་གའི་དེ་ཨ་ནི་མགོའི་སྒང་ལ་ཚགས་ཡས་དང་ཨ་ནི་རྨས་སྐྱོན་བྱུང་ཡས་ཀྱི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ད་གང་ལྟར་ཆུང་ཙག་ཆུང་ཙག་རིགས་དེ་འདྲའི་དཔེར་ན་སོ་སོའི་ཁྱིམ་ཚང་ནང་ལོགས་ལ་ཡ་ད་ང་རང་ཚོ་འདུག་སེ་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་ས་ཡོམ་གྱི་སྐབས་ལ་ཡ་ཉེན་ཁ་ཆགས་ཡས་ཀྱི་ཅིག་ག་རེ་ཞུ་དགོས་རེད། ཅ་ལག་དང་ཅིག་གནས་སྟངས་མང་པོ་ཞེ་པོ་ཅིག་རྙེད་ཡོད་རེད་བསམ་གྱི་འདུག་ཨ་ནི་ད་འདི་གས་འདི་ང་རང་ཚོ་བརྟན་པོ་ག་འདྲ་བཟོ་དགོས་ཡོད་མེད་འདི་གས་འདི་ཅིག་བྱེད་དགོས་ཀྱི་རེད། ད་འདི་མཉམ་དུ་ལ་ཡ་འདི་རེད། ད་གང་ལྟར་ས་ཡོམ་བྱུང་བའི་སྐབས་ལ་ཡ་གནས་སྟངས་ག་རེ་ན་ཡོང་སྲིད་པ་རེད། ས་ཡོམ་བྱུང་བའི་རྗེས་ལ་ཉི་མ་ཁ་ཤས་ཤིག་གློག་མེད་པའི་གནས་སྟངས་ཡོང་སྲིད་ཀྱི་རེད། ཆུ་མེད་པ། ད་ག་ནང་བཞིན་ང་རང་ཚོ་ཁ་པར་དེ་འདྲའི་མ་འགྲོ་བ། ད་གནས་སྟངས་ཐབས་སྐྱོ་བོ་དེ་འདྲ་ག་རེ་ན་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་མཚམས་རེ་ས་ཡོམ་བྱུང་བའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ས་གནས་ཁ་ཤས་ལ་ཡ་མེ་སྐྱོན་བྱུང་བའི་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། དཔེར་ན་གློག་གི་གློག་ཐག་དེ་འདྲའི་མར་ཆད་དེའི་རྐྱེན་པས་ཡིན་ནའི་རེད། ད་ག་ནང་བཞིན་གཅིག་གིས་ང་ཚོ་གི་རླངས་རྫས་ད་གེ་སི་དེ་འདྲས་ཀྱི་ཨ་ནི་མར་ལུད་པའི་རྐྱེན་གྱིས་ཡིན་ནའི་རེད། ད་མེ་སྐྱོན་བྱུང་བའི་གི་གནས་ཚུལ་ཡོང་མ་སྲིད་མ་རེད། ད་འདི་གའི་ཐོག་ལ་ཚང་མའི་ངོས་ནས་སྔོན་ཚུད་ནས་ད་གང་ལྟར་གནས་སྟངས་ག་རེ་ན་ཡོང་སྲིད་པ་རེད། འདི་གའི་ཐོག་ལ་ཡ་ཨ་ནི་བྱུང་བ་ཡིན་ན་ཨ་ནི་ང་རང་ཚོའི་ངོས་ནས་གྲ་སྒྲིག་ག་འདྲས་བྱེད་དགོས་ཡོད་མེད་འདི་གའི་འདི་བསམ་བློ་ནང་ལ་ཡ་བཞག་དགོས་ཡས་དེ་རེད་བསམ་གྱི་འདུག་འདི་མཉམ་དུ་ང་འདི་གཅིག་ཞུ་འདོད་བྱུང་སོང་། སྔོན་མ་2001ལོ་ལ་ཡ་གུ་ཇ་རཱཏ་ལ་ད་ལྟ་ས་ཡོམ་ཚབས་ཆེན་པོ་བྱུང་བའི་སྐབས་ལ་ཡང་གནས་སྟངས་གཅིག་ག་རེ་ཆགས་རེད་ཞུས་པ་ཡིན་ན། ས་ཡོམ་བྱུང་བའི་རྐྱེན་གྱིས་མི་མང་པོ་ཅིག་གི་ཡིག་ཆ་གལ་ཆེན་པོ་དེ་འདྲ་བརླག་འགྲོ་ཡས། དཔེར་ན་སོ་སོའི་ཁང་པའི་ཡིག་ཆ་རེད། ད་ལྟ་ས་དང་ཞིང་ཁ་གི་ཡིག་ཆ་ཡིན་ནའི་རེད། ད་ག་ནང་བཞིན་དངུལ་ཁང་གི་དང་འབྲེལ་བའི་གི་ཡིག་ཆ་དེ་འདྲ་ཡིན་ནའི་རེད། ཡིག་ཆ་ཁག་མང་པོ་ཞེ་པོ་ཅིག་བརླག་འགྲོ་ཡས། འདིའི་རྐྱེན་པས་ད་ཁྲིམས་ཁང་ནང་ལོགས་ཡ་ལོ་མང་པོ་ཞེ་པོ་ཅིག་ད་རྩོད་བྱས། གང་ལྟར་ད་འདི་ས་ཆ་དེ་ངའི་ཡིན། འདི་ཁང་པ་དེ་ངའི་ཡིན་ལ་དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་གང་ལྟར་ས་ཡོམ་མ་བྱུང་གོང་ལ་ཡ་སོ་སོའི་གི་ཡིག་ཆ་གལ་ཆེ་ཡ་རེད་བ། དཔེར་ན་དངུལ་ཁང་དང་འབྲེལ་བའི་ཡིག་ཆ་ཡིན་ནའི་རེད་བ། ད་ག་ནང་བཞིན་ཅིག་དཔེར་ན་སོ་སོའི་སློབ་སྦྱོང་བྱས་བཞག་རྒྱུ་དང་། ད་ག་ནང་བཞིན་ཅིག་གི་སྦྱོང་བརྡར་དེ་འདྲས་བྱས་བཞག་རྒྱུ་ཡིག་ཆ་ཡིན་ནའི་རེད། ད་ཡིག་ཆ་དེ་གས་དེ་ལོགས་སུ་བཏོན་བྱས་མར་འཁྱེར་ཆོག་ཆོག་རེད་བ། ས་ཡོམ་གྱི་གནས་སྟངས་བྱུང་བ་ཡིན་ན་འཁྱེར་ཆོག་ཆོག་བཞག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་ཡིན་དུས་གང་ལྟར་ཁྱོན་བསྡོམས་ནས་ཞུས་པ་ཡིན་ན། ས་ཡོམ་མ་བྱུང་གོང་ལ་ཡ་ཨ་ནི་ང་རང་ཚོའི་ངོས་ནས་གྲ་སྒྲིག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ས་ཡོམ་བྱུང་དང་མ་བྱུང་ལབ་ཡ་དེ་ད་ཆེས་མཐོའི་ཁག་པོ་ཞེ་པོ་ཅིག་རེད་དེ། གལ་སྲིད་གྲ་སྒྲིག་ཡོད་པ་ཡིན་ན་ང་རང་ཚོ་ལ་ཡིན་པ་ཡིན་ནའི་ཅིག་ད་རྨས་སྐྱོན་བྱུང་ཡས་ཀྱི་ཉེན་ཁ་ཡིན་ནའི་རེད། ད་ད་ག་ནང་བཞིན་མི་མང་པོ་ཞེ་པོ་ཅིག་ཚེ་སྲོག་ཤོར་ཡས་ཀྱི་གནས་སྟངས་ཡིན་ནའི་རེད། དེ་འདྲའི་མར་ཉུང་རུ་བཏང་ཐུབ་ཡས་ཀྱི་ཐབས་ཤེས་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ད་ས་ཡོམ་ཟེར། སྤྱིར་བཏང་ད་ས་ཡོམ་བྱུང་བའི་སྐབས་ལ་ཡ་དང་པོ་གཅིག་ས་ཡོམ་གཅིག་བྱུང་བ་དང་ཨ་ནི་གཅིག་ས་ཡོམ་ཡང་གཉིས་པ་གཅིག་ཡང་བསྐྱར་ཡོང་གི་རེད་ཟེར་དེ་ཞིག་འདུག་འདུག་དེ་འདི་ག་འདྲ་རེ་ཆགས་ཡོད་ན། ལགས་འོང་། ད་ལྟ་འདི་ས་ཡོམ་དངོས་གཞི་འདི་བྱུང་བའི་རྗེས་ལ་ཡ་ ཡང་བསྐྱར་ད་ལྟ་ས་ཡོམ་ཡང་ཆུང་བ་དེ་འདྲའི་བྱུང་ཡས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨིན་ཇིའི་ནང་ལ་ཡ་aftershock ཞུས་བསྡད་དེ་རེད། ད་འདི་ས་ཡོམ་གྱི་ལོ་རྒྱུས་ད་ནང་ང་ཚོ་བལྟས་པ་ཡིན་ན་མང་ཆེ་ལ་ཡ་ད་ལྟ་ས་ཡོམ་གྱི་རྗེས་ལ་ཡ་ཡང་བསྐྱར་བྱུང་ཡས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་གང་ལྟར་ས་ཡོམ་བྱུང་བའི་སྐབས་ལ་ཡ་ང་རང་ཚོ་ད་ལྟ་དེ་སྔོན་ལ་ཡ་ཅོག་ཙེ་དང་ཉལ་ཁྲི་ནང་འཛུལ་ཡས་རེད། ས་ཡོམ་མཚམས་ཆད་པའི་རྗེས་ལ་ཡ་ཨ་ནི་ཕྱི་ལོགས་ལ་མར་ཐོན་བྱས་ས་ཆ་གུ་ཡངས་ས་ཅིག་ལ་ཡ་ཕར་ཕྱིན་བྱས་བཞུགས་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་གང་ལྟར་ས་ཡོམ་དངོས་གཞི་དེའི་རྐྱེན་པས་ཁང་པ་དེ་ག་ལ་ཡ་སད་ཁ་རུ་བྱུང་བ་ཡིན་ན། ས་ཡོམ་འདིའི་རྗེས་ལ་ཡ་ཤུགས་ཆུང་བ་དེ་གལ་སྲིད་ཡོང་བ་ཡིན་ན་དེའི་རྐྱེན་པས་ཁང་པ་དེ་གས་མར་ཞིག་ཏུ་འགྲོ་ཡ་གི་ཉེན་ཁ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་གས་དེ་སོ་སོ་སེམས་པ་ནང་ལ་ཡ་བཞག་བྱས་གང་ལྟར་ས་ཡོམ་དངོས་གཞི་རྗེས་ལ་ཡ་ཡང་བསྐྱར་ས་ཡོམ་ཆུང་ས་དེ་འདྲ་ཡོང་གི་ཡོད་པ་དེ་བསམ་བློའི་ནང་ལོགས་ལ་ཡ་བཞག་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག། བྱས་ཙང་ད་རྣམ་པ་ཚོས་ཀྱིས་ད་གོང་ལ་ཡ་ད་ཚེ་བརྟན་ལགས་ཀྱིས་ཅིག་ས་ཡོམ་མ་བྱུང་སྔོན་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་པ་དང་ས་ཡོམ་བྱུང་བའི་སྐབས་ལ་ཡ་ཉེན་སྲུང་ག་རེ་བྱེད་དགོས་ཡོད་པ་ས་ཡོམ་བྱུང་བའི་རྗེས་ནས་ཡང་བསྐྱར་ཅིག་ཡང་ཉེན་སྲུང་གི་ཐབས་ལམ་དེ་འདྲ་ཡོད་པ་དེ་འདྲ་ཆ་ཚང་ལ་ཅིག་ང་ཞིབ་ཕྲ་རུ་གསུངས་སོང་བསམ་གྱི་འདུག། བྱས་ཙང་ད་ཚང་མ་ལོག་གི་ཡ་དེ་ཚོ་ཚང་མ་ཅིག་བསམ་བློའི་ནང་ཡག་པོ་བཞག་བྱས་ཅིག་རང་དོན་རང་གཅེས་ཀྱི་ཐོག་ནས་མ་འོངས་པ་ལ་ཡ་ས་ཡོམ་དེ་འདྲ་བྱུང་བའི་སྐབས་ལ་ཡ་དེ་ཚོ་ཅིག་དེ་ཚོའི་ཐོག་ལ་ཡ་ལག་བསྟར་དེ་ཚོ་གནང་ན་ཏན་ཏན་ཅིག་གནོད་འཚེ་ཆུང་བ་ཡོང་ཡ་ལ་ཡ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག། ད་རིང་ང་ཚོའི་བཅར་འདྲི་ལེ་ཚན་ད་ག་རང་ཡ་མཇུག་བསྡོམས་ཞུ་གི་ཡིན། ཐུགས་རྗེ་གནང་། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བྱད་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་བོད་ཟླ་9་པའི་ཚེས་20་རེས་འགྲོགས་ཟླ་སྐར་9་དང་ཕྱི་ཟླ་11་གི་ཚེས་4་རེས་གཟའ་ཉི་མ་འབྱུང་འཕྲོད་མེ་རླུང་ཚེས་ཆ་བཟང་བས་དེ་ཉིན་འགོ་རྩོམ་རུང་བའི་བྱ་གཞག་གཙོ་བོ་ནི་རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ཕོ་བྲང་བཞེངས་པ། ཚོང་ལས་གསར་འཛུགས་གནང་བ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་ལ་བཟང་བ་ཡིན། ཁྱད་པར་རྒྱ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། དེ་ཉིན་ལོ་ཟླ་འབྲུག་གི་བླ་གཟའ་འཁེལ་བས་བཟང་ངོ་ཆེ། ཡིན་ཡང་ཉིན་རྐྱང་ཆུ་ཚོད་12་དང་སྐར་མ་36་ནས་འབྱུང་འཕྲོད་ངན་པར་འགྱུར་གྱི་ཡོད། ཡང་ཕྱིའི་གནམ་སྒོ་འགྲིབ་པའི་ཆོས་སུ་གཙུག་ཏོར་དཀར་མོ་སྣང་བརྒྱད་དང་འཇམ་དཔལ་མཚན་བརྗོད་འདོན་དགོས། ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་ཕྱོགས་སྐྱོད་ལ་ཉེན་པས་ཡིད་གཟབ་གནང་དགོས། གལ་ཏེ་འདི་ཉིན་ཕྱོགས་སྐྱོད་ངེས་པར་དུ་གནང་དགོས་ཚེ། འདིའི་ཟློག་ཐབས་སུ་ནང་ནས་མ་ཐོན་གོང་ལ་ཇ་ཚང་ནང་ཆུ་བཙགས་པའི་གཏོར་བྱེད་བྱས་ན་འདིའི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་བོད་ཟླ་9་པའི་ཚེས་21་རེས་འགྲོགས་ཟླ་སྐར་ལ་དང་སྤྱི་ཟླ་11་གི་ཚེས་5་རེས་གཟའ་ཟླ་བ་འབྱུང་འཕྲོད་ཆུ་ངན་འཕྲད་པས་ཞོགས་པ་ཕྱག་ཚོད་10་དང་སྐར་མ་36་བར་ཚེས་ཆ་བཟང་བ་ཡོད། དུས་ཡུན་འདིའི་རིང་འགོ་རྩོམ་རུང་བའི་བྱ་གཞག་གཙོ་བོ་ནི་ཚོང་ལས་གསར་འཛུགས་གནང་བ། སྨན་སྦྱོར་བྱེད་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཐབ་ཀ་བཅའ་བ། ས་བོན་འདེབས་པ་བཅས་བཟང་བ་ཡིན། ཁྱད་པར་ལོ་ཟླ་ཁྱིའི་བླ་གཟའ་དང་ལུག་གི་སྲོག་གཟའ་ཡིན་པས་ལམ་འགྲོ་ཡང་ཆེ། དེ་ཉིན་བི་ཏི་ཞོགས་པ་ཕྱག་ཚོད་6་པ་དང་སྐར་མ་36་ནས་ཕྱི་དྲོ་ཕྱག་ཚོད་7་པ་བར་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས་ཕྱོགས་དེ་ཞལ་ཕྱོགས་ནས་གལ་ཆེའི་ལས་དོན་རིགས་འགོ་བརྩམ་མི་རུང་། དམིགས་བསལ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ཉེན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་གཤག་བཅོས་ངེས་པར་དུ་གནང་དགོས་ཚེ་བི་ཏི་གཏོ་བཅོས་སུ་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་གནམ་ས་རྣམ་རྒྱལ་ཀློག་ན་བི་ཏི་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་དམིགས་བསལ་སྤང་བྱ་ནི་ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་བྱེད་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།